འཛམ་ཐང་གི་རྡོ་བརྐོས་ལ་བརྩམས་པའི་རྟ་གཞུང་བཙེམས་པ་མ་དང་ནས། ཧ་སང་དཀར་པོ་དང་འགྱུར་མེད་དོན་ལྡན་གྱིས་ནམ་ཡང་ཡལ་བ་མེད་པའི་རྡོ་བརྐོས་བརྩམས་ཆོས་རེ་རེ་གྲུབ་པར་བྱས་ཡོད། འཛམ་ཐང་གི་རྡོ་བརྐོས་ལག་རྩལ་ནི་གནའ་བོ་ཡི་སྒྱུ་རྩལ་ཞིག་རེད། ད་ལྟ་སྤང་ཐང་དགོན་པའི་ནང་ཡོད་པའི་རྗེས་ཤུལ་ལ་ལྟ་ན། གནའ་བོ་ཡི་ལག་རྩལ་འདི་ལོ་ངོ་500་ལྷག་ལ་རྒྱུན་འཛིན་བྱས་ཡོད་པ་རྟོགས་ཐུབ། འཛམ་ཐང་གི་རྡོ་བརྐོས་ཀྱི་ནང་དོན་གཙོ་བོ་ནི་གཟུངས་སྔགས་སྐོར་ཡིན་ལ། དཔེར་ན་མ་ཎི་ཡིག་དྲུག་ལྟ་བུ་དང་། ད་དུང་བཀྲ་ཤིས་རྟགས་བརྒྱད་དང་ནོར་ལྷ་སོགས་བཀྲ་ཤིས་པའི་བརྐོས་རིས་མང་པོ་ཡོད། བརྐོས་རིས་འདི་དག་གི་ལག་ཤེས་ནི་མི་རབས་ནས་མི་རབས་བར་འཛིན་སྐྱོང་སྤེལ་གསུམ་བྱེད་པ་ཞིག་རེད། ཚད་ལྡན་གྱི་རྡོ་བརྐོས་པ་ཞིག་ཏུ་འགྱུར་བསམ་ན། སྒྲུབ་སྦྱོང་ཉམས་ལེན་དང་། མཛེས་རྩལ། རྡོ་བརྐོས་ལག་རྩལ་སོགས་ལ་བྱང་ཆུབ་པ་ཞིག་ཡིན་དགོས། དང་པོ་ཡིན་ན་རྡོ་ཡག་མོ་ཅིག་གདམ་དགོས་ལེ་རེད། ད་བྲག་རྡོ་ཡིན་ན་འདྲ། ཡང་ན་རྡོ་ལེབ་ཡིན་ན་འདྲ། དེ་ནས་ཡག་མོ་ཅིག་གདམ་ཚར་དུས་ངས་དེ་འཇམ་པོ་ཅིག་བྱས་ལ་བརྡར། དེ་ནས་ཞ་ཐིག་ཕབ། ཞ་ཐིག་ཕབ་ཚར་དུས་དེ་ནས་ག་ལེ་ཞིག་བརྐོ་ཆོག་ལེ་རེད། དེ་ནས་བརྐོས་ཀྱི་འབུར་གོང་དེ་བོ་སྙོམས་པོ་ཅིག་ཡིན་དགོས་ལེ་རེད། དེ་ནས་གསོན་ཉམས་ལྡན་པ་ཅིག་འཐེན། ད་གསོན་ཉམས་ལྡན་པ་ཅིག་འཐེན་གྱིས་དེ་ནས་གཙང་མ་བྱེད་དགོས་ལེ་རེད་ཨ། གཙང་མ་བྱས་ཚར་དུས་དེ་ནས་ཚོན་མདོག་བྱུག་ཚོན་མདོག་བྱུག་ཚར་དུས་དེ་ནས་རྡོ་བརྐོས་ཡག་མོ་འཐེན་ད་ལེ་ག་ལེ་ཞིག་བརྐོ་ཆོག་ལེ་རེད། རྡོ་བརྐོས་ཀྱི་ལག་རྩལ་སྦྱོང་བ་མི་དཀའ་ཡང་སྤུས་དག་ཐོན་དཀའ། སྤྱིར་བཏང་གི་རྡོ་ཐང་དཔེ་རིས་ཡག་པོ་ཞིག་ཐོན་དགོས་ན་དེ་བས་ལས་སླ་མོ་མིན། ནང་སྒོས་སུ་དབྱིབས་འདྲ་མིན་སྣ་ཚོགས་ཀྱི་རྡོ་ལེབ་ཐོག་རྡོ་བརྐོས་ལག་ཤེས་པས་རྡོ་ཡི་ཕྱོགས་གཉིས་ལ་ཡང་ཡང་བརྐོ་དགོས་ཐུག་པས། དེ་བས་ཡིག་འབྲུ་དང་རི་མོ་བརྐོ་མ་ཚར་བའི་བར། རྡོ་བརྐོས་ལག་ཤེས་པའི་སེམས་རྣལ་དུ་ཕབ་དགོས། ལོ་52་ལོན་པའི་པད་མ་ནོར་བུ་ཡིས་རྡོ་འབུར་བརྐོས་ནས་ལོ་ངོ་32་རེད་འདུག 2016་ལོར་ཁོ་རང་རྡོ་བརྐོས་ཀྱི་རྩལ་ལ་བྱུང་བས། ཞིང་ཆེན་རིམ་པའི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་བདམས་ཡོད། པད་མ་ནོར་བུ་ཡིས་རྡོ་བརྐོས་ནི་ཆོས་ལུགས་དང་དམངས་སྲོལ་འཚོ་བའི་ཕྱོགས་ཡོངས་སུ་ཁྱབ་ཡོད་ལ། རྡོ་བརྐོས་ཀྱི་ཚགས་དམ་ཞིང་ས་ཆ་དོན་ལ་ལྷག་ཏུ་བཀྲ་བས། འཛམ་ཐང་གི་རྡོ་བརྐོས་རྩ་ཆེན་དང་རྩེ་གྲས་ཆགས་འདུག་མ་བརྐོས་གོང་རྡོ་ཡི་རྒྱུ་ཆ་བདམ་རྒྱུ་ཡང་ལྷག་ཏུ་གལ་ཆེ། སྙི་དྲགས་པ་དང་ཡང་ན་སྲ་དྲགས་པ་གང་ཡང་མི་ཉན། སྔོན་ཆད་པད་མ་ནོར་བུ་དུས་རྒྱུན་ཆུ་འགྲམ་དང་བྲག་ཁ་ལ་རྡོ་བརྐོས་ཀྱི་རྒྱུ་ཆ་བཙལ་དུ་འགྲོ་རེད། ས་གནས་དེ་གར་རྡོ་དངོས་མང་པོ་ཡོད། པད་མ་ནོར་བུ་རྡོ་དངོས་དེ་དག་ལ་ལྷག་ཏུ་དགའ་པོ་ཡོད། རྡོ་དངོས་དེ་དག་ལས་བརྡར་བའི་རྡོ་ལེབ་དེ་ཉི་འོད་འོག་ཏུ་སྲ་མོར་གྱུར་བས། རྡོ་འབུར་བརྐོ་བྱེད་ཀྱི་རྒྱུ་ཆ་ཡག་ཤོས་རེད། རྡོ་ལེབ་ཐོག་རི་མོ་མ་བརྐོས་སྔོན། དང་པོ་ཤོག་བུའི་ཐོག་ཞ་བྲིས་བྱས་ནས། བརྐོ་བྱ་ཡི་ཡི་གེ་ཡང་ན་རི་མོ་ཡི་མ་དཔེ་འབྲི་དགོས། མ་དཔེ་བརྐོས་རྗེས། ཞ་བྲིས་ཤོག་བུ་བེད་སྤྱད་ནས། མ་དཔེའི་རི་མོ་ངོས་འཇམ་གྱི་རྡོ་ལེབ་ལ་དཔར་དགོས། རྡོ་བརྐོས་ཀྱི་ལག་ཆ་ལས་ང་ཚོ་གི་ཟོང་ཟེར་ད་ལེ་རེད། དེ་ནས་ཟོང་ལས་ཆེ་འབྲིང་ཆུང་གསུམ་ཡོད་ལེ་རེད། འདི་ལས་ཁ་རྒྱ་ཆེ་བ་དང་ཕྲ་ཚད་འང་ཡོད་ལེ་རེད། དེ་ནས་ངར་བོ་ཡག་མོ་ཅིག་མེད་ན་དེ་ནས་སོ་དེ་བཞུ་འགྲོ་ལེ་རེད་ཨ། ངར་ཆེ་སོང་ན་བརྡུངས་མ་ཐག་ཆག་འགྲོ་ལེ་རེད། དེ་ནས་ཟོང་འབྲི་བྱས་ཏེ་ད་གསེག་ཅུང་ཙམ་ཅིག་བཅད་ན་དེ་ནས་ད་བདེ་མོ་ཅིག་ཡིན་ལེ་རེད། དེ་ནས་ཆེ་འབྲིང་ཆུང་གསུམ་ཡོད་ད་ལེ་རེད། པད་མ་ནོར་བུས་རང་གི་དགེ་ཕྲུག་ལ། རྡོ་བརྐོས་ཡག་པོ་ཞིག་ཤེས་དགོས་ན། ངེས་པར་དུ་རྡོ་བརྐོས་ཀྱི་འབྲི་རྩལ་ལ་སྦྱོང་དགོས། ནང་སྒོས་མཐུག་ཚད་དང་འབུར་གོང་སོགས་ཀྱི་རྩལ་ལ་མཁྱེན་དགོས། དེ་ཡི་ནང་གོང་མ་ནི་རྡོ་དངོས་བྱུང་ནས་ཐད་ཀར་རྡོ་ཐང་དུ་ཡི་གེ་བརྐོ་ལྟ་བ་རེད། འབུར་མ་ནི་རྡོ་དངོས་སུ་འབུར་དུ་བཏོན་གྱི་ལོང་གཟུགས་སུ་ཆགས་ཡོད། དེ་ནི་ཡིག་འབྲུ་དང་རི་མོ་ཡི་ཕྱོགས་བཞི་ནས་བརྐོ་དགོས། དེ་དང་དེ་ལྟ་བུ་ཡི་སྤྱིར་བཏང་གི་རྡོ་ལེབ་རེ་རེ་ཡི་ཐོག་རྡོ་བརྐོས་པ་ཚོས་རང་གི་རྩལ་ལ་བརྟེན་ནས་མ་ཎི་སྡོང་བུ་དང་རི་མོ་བརྐོས་ཡོད། རྡོ་བརྐོས་ལའང་འགྲོ་ལུགས་མང་པོ་ཅིག་ཡོད་ལེ་རེད། དཔེར་ན་འདི་ལྟ་བུ་ཆེན་པོ་དག་ལས་ཚང་མ་ལས་མཚན་གཏོང་དགོས་ལེ་རེད་ཨ། དེ་ནས་མ་གཞི་སྔགས་ཡིག་རེད། ཚང་མ་མ་ཎི་རེད་ཨ། རེད་དེ་མཚན་དོན་མི་འདྲ་བ་ཡིན། དེ་ནས་མཚན་ཞིག་བཞག་ན་ངེས་པར་དུ་ཤིང་ཚོད་ཐིག་དགོས། ཤིང་མ་འགྲིག་ན་དེ་ནས་རྩི་གཏོང་དུས་མཚན་ཡོད་སླ་མོ་རེད། དེ་ནས་རྩི་མ་ཤེས་ན་ཆར་རླུང་དང་ཉི་ཟེར་ཁྲོད་ལས་མཚན་དོན་དེ་ཡལ་འགྲོ་ལེ་རེད། དེ་ནས་མཚན་དོན་དེ་ཡུན་རིང་པོ་ཅིག་འདུག་ཐུབ་ལེ་མ་རེད། མ་གཞི་2007་ལོ་ཡི་སྔོན། པད་མ་ནོར་བུ་ཞིང་འབྲོག་མི་སེར་དཀྱུས་མ་ཞིག་ཡིན། གཙོ་བོ་ཞིང་ལས་དང་འབྲོག་ལས་ཐད་འབད་བཞིན་ཡོད་པས་ཡོང་འབབ་མཐོན་པོ་མེད། ཁོ་རང་ཁོམ་དུས་རྡོ་འབུ་བརྐོ་བཞིན་ཡོད། འཛམ་ཐང་རྡོ་བརྐོས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་གི་རིན་ཐང་རིམ་བཞིན་ཀུན་གྱིས་ཤེས་པ་དང་བསྟུན། ས་གནས་དེ་གའི་སྲིད་གཞུང་གི་སྣེ་ཁྲིད་འོག་པད་མ་ནོར་བུ་དང་ལག་ཤེས་པ་འགས་ཛམ་བྷ་ལ་རྡོ་བརྐོས་འཁྲིད་སྦྱོང་ལྟེ་གནས་བཙུགས་པ་རེད། དེ་ཡི་རྗེས། ཁོས་རྡོ་བརྐོས་ལག་རྩལ་ལ་བརྟེན་ནས་རང་གི་ཡོང་འབབ་ཇེ་མང་གཏོང་བ་མ་ཟད། དབུལ་ཕོངས་དུད་ཁྱིམ་10་ལྷག་ལ་དབུལ་སྒྲོལ་ཕྱུག་འགྱུར་གཏོང་རོགས་བྱས་ནས་བདེ་སྐྱིད་འབྱོར་འབྲིང་གི་འཚོ་བ་གཏོང་བཅུག་ཡོད། ཀོ་གྲི་དང་རྡོ་ལེབ། འདི་དག་ནི་རྡོ་བརྐོས་ལག་རྩལ་པ་པད་མ་ནོར་བུ་ཡི་ཡོད་ཚད་ཡིན། རང་ཤུགས་ཀྱིས་རྡོ་ལེབ་འདི་དག་ཐོག་རྡོ་བརྐོས་ལག་རྩལ་པའི་རི་མོ་བཀོད་པ་ནས་བཟུང་དེ་ལ་ཐུན་མོང་མ་ཡིན་པའི་ངོ་མཚར་ལྡན་པ་རེད། འཛམ་ཐང་གི་རྡོ་བརྐོས་ལག་རྩལ་པ་ཚོའི་སེམས་ནང་གི་སྨོན་འདུན་བཟང་པོ་ནི། རྡོ་བརྐོས་འདི་དག་ལས་རེ་རེ་བཞིན་མཚོན་པ་བྱས་ཡོད།